སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། མཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན། ལྷ་མིའི་འགྲོ་བ་ཀུན་གྱིས་རབ་མཆོད་དེ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལྷན་རྒྱས་ཁམས་བཟང་། ཡུལ་མཉན་ཡོད་ནི་སྟོན་པས་མུ་སྟེགས་པ་དང་ཆོ་འཕྲུལ་འགྲན་པའི་གནས་ཡིན་པ་དང་། ནང་པའི་གནས་ཆེན་བརྒྱད་ཀྱི་ཡ་གྱལ་རེད། གནས་དེ་ནས་སངས་རྒྱས་ཤཱཀྱ་མུ་ནེས་མེ་འབྲུག་ཟླ་བ་དང་པོའི་ཚེས་1་ཉིན་ནས་15འི་བར། ཕྱི་རོལ་མུ་སྟེགས་པ་དང་ཆོ་འཕྲུལ་འགྲན་ནས་མུ་སྟེགས་ཀྱི་རྒོལ་བ་ཚར་བཅད་གནང་བ་རེད་གསུངས། ཐང་སེང་བླ་མའི་རྒྱ་གར་ལམ་ཡིག་ལས། གནས་དེ་སངས་རྒྱས་སྐུ་བལྟམས་པའི་གནས་ས་སྐྱ་ནས་བརྩིས་པའི་ནུབ་ཕྱོགས་སུ་ཡོད་པ་དང་། རྒྱལ་བྱེད་ཚལ་གྱི་ནང་ཤིང་ལྗོན་པ་ཁ་ཤས་དང་རྡོའི་ཀ་བ་འདོམ་14་ཡོད་པ་གཅིག་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པའི་སངས་རྒྱས་ཀྱི་སྐུ་བརྙན་ཡུམ་ལ་ཆོས་གསུངས་པའི་རྣམ་པ་ཡིན་ཟེར་བ་བཅས་མ་གཏོགས་གཞན་མེད་པར་གསུངས། མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱ་གར་གནས་ཡིག་ལས། བེ་རམ་པུར་ནས་བྱང་ཕྱོགས་སུ་མལ་10་ཙམ་སོང་ན་མཉན་ཡོད་ལ་སླེབས། དེང་སང་ས་ཧི་ཀྲ་མ་ཧེ་ཟེར།